རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2147། བོད་ཟླ་4པའི་ཚེས་10དང་སྤྱི་ལོ་2020ལོ་གི་སྤྱི་ཟླ་6པའི་ཚེས་1གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། འཛམ་གླིང་གི་མི་གྲངས་ས་ཡ་མང་པོས་དྲ་ལམ་བརྒྱུད་དེ་གོང་ས་མཆོག་གི་བཀའ་དབང་ཞུས་འདུག་དད་ལྡན་མང་ཚོགས་དང་བོད་མིའི་སྒྲིག་འཛུགས་ཀྱིས་ཇི་ལྟར་གསོལ་བ་བཏབ་པ་ལྟར། གོང་ས་མཆོག་གིས་ཚེས་29དང་30་31ཉི་མ་གཉིས་ཀྱི་རིང་ལ་ཐུགས་རྗེ་ཆེན་པོའི་བཀའ་དབང་སྩལ་སྐབས། དགའ་ལྡན་ཕོ་བྲང་གིས་དྲ་ལམ་དུ་ཐད་གཏོང་གནང་ཡོད་པ་དང་། གོང་ས་མཆོག་གི་མཚན་རྟགས་ཀྱི་སྐད་ཡིག་14ནང་གི་ངོ་དེབ་བམ་ཧྥེ་སི་བུག་དང་བོད་མིའི་སྒྲིག་འཛུགས་ཀྱི་ཐད་གཏོང་། དེ་བཞིན་ཡུ་ཊུབ་བརྒྱུད་ལམ་གྱི་ཐད་གཏོང་བཅས་སུ་དྲ་ལམ་དུ་ཁ་ཐུག་ཐད་གཏོང་སྐབས་བཀའ་དབང་ཞུ་མཁན་འཛམ་གླིང་ས་ཆ་གང་ས་གི་མི་གྲངས་ས་ཡ་3ཙམ་བྱུང་ཡོད་ལ། ཐད་གཏོང་མཇུག་སྒྲིལ་བའི་རྗེས་སུ་བཀའ་དབང་ལ་གསན་གཟིགས་གནང་མཁན་དེ་ལས་ཀྱང་ལྡབ་ཀྱིས་མང་བ་ཆགས་འདུག་བོད་རང་སྐྱོང་ལྗོངས་ཀྱི་བརྗོད་ཚིག་དེ་བོད་ཆོལ་ཁ་གསུམ་དུ་བསྒྱུར་ཏེ་བོད་རང་བཙན་གྱི་གྲོས་གཞི་འདོན་དགོས་པ་གི་རེ་སྐུལ་ཞུས་འདུག་གཟའ་ཟླ་བའི་ཉིན་ལ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བཞུགས་སྒར་རྡ་རམ་ས་ལར་གསར་འགོད་ལྷན་ཚོགས་ཤིག་བསྐྱངས་ཡོད་པ་རེད། དེའི་ཐོག་ལ་གཙོ་བོ་སྤྱི་ཟླ་5པའི་ཚེས་19གི་ཉིན་ལ་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་སྐོ་ཊི་ཕེ་རི་ཡིས། རྒྱ་ནག་གི་མངའ་ཁོངས་སུ་ཡོད་པའི་བོད་རང་སྐྱོང་ལྗོངས་ཟེར་བ་ལོགས་སུ་བཏོན་ནས་རང་བཙན་གྱི་རྒྱལ་ཁབ་ཅིག་ཏུ་ངོས་འཛིན་བྱ་དགོས་པ་དང་། དེ་མིན་གྱི་དགོས་འདུན་གཞན་ཁག་ཅིག་ཅེས་པའི་ཨ་རིའི་གྲོས་ཚོགས་སུ་བཏོན་པའི་གྲོས་གཞི་དེ་ལ་དགའ་བསུ་དང་སྦྲགས་ནས། བོད་རང་སྐྱོང་ལྗོངས་ཟེར་བ་གི་བརྗོད་ཚིག་དེ་བོད་ཆོལ་ཁ་གསུམ་དུ་བསྒྱུར་བའི་རྗེས། བོད་རང་བཙན་གྱི་གྲོས་གཞི་འདོན་དགོས་པའི་རེ་འབོད་ཞུ་བཞིན་པ་བསྒྲགས་འདུག་ཨ་རིའི་ཉེན་རྟོག་པ་ཞིག་གིས་མི་རིགས་ནག་པོ་ཞིག་འཆི་ལམ་དུ་དེད་པ་དེ་དང་འབྲེལ་བའི་ཐོག་ནས་ངོ་རྒོལ་བྱེད་བཞིན་པ་དེ་ད་ལྟའི་ཆར་དྲག་ཟིང་ལ་འགྱུར་བཞིན་པ་རེད་འདུག་ཨ་རིའི་མི་རིགས་དཀར་པོ་ཡིན་པའི་ཉེན་རྟོག་པ་ཞིག་གིས་མི་རིགས་ནག་པོ་ཇོར་ཇི་ཧྥ་ལོ་ཡིཌ་ཡི་སྐེ་ལ་པིས་རྨས་བཙིར་བའི་རྗེས་སུ་འཆི་སྐྱོན་བྱུང་བ་དེ་རྒྱུ་མཚན་དུ་གྱུར་ནས། ཨ་རིའི་ནང་མི་རིགས་དབྱེ་འབྱེད་ཀྱི་ལམ་ལུགས་རྙིང་བ་དེའི་ནད་རྙིང་བསྐྱར་ལངས་བྱུང་སྟེ། མི་མང་ཁོང་ཁྲོ་ཆེན་པོའི་ཐོག་ནས་ངོ་རྒོལ་བྱ་རྒྱུ་འགོ་བཙུགས་པ་དང་། ད་ལྟ་གཟའ་འཁོར་གཅིག་འགྲོ་བཞིན་པའི་སྐབས་སུ་དྲག་ཟིང་གི་ངོ་བོར་འགྱུར་བཞིན་པ་རེད། ཚོང་ཁང་བཅོམ་པ་དང་རླངས་འཁོར་མེ་ལ་བཏང་བ་སོགས་བྱུང་གི་ཡོད་པ་དེ་ལ་བརྟེན་ནས། ངལ་སེལ་དམག་མི་5000ལྷག་འགྲེམས་འཇོག་བྱེད་བཞིན་པ་དང་། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གཙོ་བྱས་པའི་གྲོང་ཁྱེར་ཁག་གི་ནང་དུ་མཚན་མོ་མི་རྣམས་ཕྱིར་སྐྱོད་བྱ་མི་ཆོག་པ་གི་བཀའ་རྒྱ་བསྒྲགས་འདུག་དེ་བཞིན་གཟའ་འཁོར་གཅིག་རིང་གི་ངོ་རྒོལ་ལས་འགུལ་གྱི་ཁྲོད་དུ་མི་གྲངས་1500ཙམ་འཛིན་བཟུང་བྱས་ཡོད་པ་རེད། མགྲིན་པར་པིས་རྨས་བཙིར་མཁན་ཉེན་རྟོག་པ་དེ་ལ་ལག་དམར་གྱི་ཉེས་ཆད་བཅད་པ་དང་། དེ་བཞིན་འབྲེལ་ཡོད་ཉེན་རྟོག་པ་གསུམ་ལས་ཀ་ནས་ཕྱིར་འབུད་བཏང་འདུག་ཡང་སྲིད་འཛིན་ཁྲི་རམ་གྱིས་ངོ་རྒོལ་ལས་འགུལ་འདི་མཐར་ལྷུང་བའི་བྱ་སྤྱོད་ཡིན་པ་ངོས་འཛིན་བྱེད་བཞིན་འདུག་ཨ་རིའི་ནང་གི་ངོ་རྒོལ་དེ་ད་ལྟ་འཛམ་གླིང་ཁྱོན་ཡོངས་སུ་ཁྱབ་བཞིན་པ་རེད་འདུག་ཁ་སང་གཟའ་ཉི་མའི་ཉིན་ལ་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་མི་མང་སྟོང་ཕྲག་མང་པོ་འདུ་འཛོམས་ཀྱིས། ཨ་རིའི་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་ཁྲོམ་སྐོར་དང་། དབྱིན་ཇིའི་གཞུང་ཡང་ཉེས་པ་མེད་པ་མིན་ཞེས་སྦྱར་ཡིག་འཁྱེར་ཏེ་ངོ་རྒོལ་བྱས་ཡོད་པ་རེད། གཞན་ཡང་ཌེན་མཱག་རྒྱལ་ས་ཀོ་ཕིན་ཧ་གེན་དུ་ཨ་རིའི་གཞུང་ཚབ་ཕྱི་རུ་ངོ་རྒོལ་བྱུང་ཡོད་པ་དང་། འཇར་མ་ནི་དང་ར་ཤི་ཡ། ཨི་རན། ནིའུ་ཛི་ལན་ཌི་སོགས་སུ་ཡང་དེ་མཚུངས་ཀྱི་ལས་འགུལ་སྤེལ་བཞིན་པ་རེད་འདུག་ཨ་མི་རི་ཀའི་སྲིད་འཛིན་ཁྲི་རམ་གྱིས་རྒྱ་ནག་དང་འབྲེལ་བའི་གསར་འགོད་ལྷན་ཚོགས་བསྐྱངས་ཏེ། དེའི་ནང་དུ་གནད་དོན་གཙོ་བོ་བཞི་གླེང་འདུག་ཟླ་5པའི་ཚེས་29གཟའ་པ་སངས་ཉིན་གྱི་སྲིད་འཛིན་ཁྲི་རམ་གྱི་གསར་འགོད་ལྷན་ཚོགས་དེའི་ནང་གནད་དོན་དང་པོ་དེ། ཨ་མི་རི་ཀ་ལ་རྒྱ་ནག་དང་འབྲེལ་ལམ་བཟང་ཕྱོགས་ནས་སྐྱོད་འདོད་ཡོད་ཀྱང་། འདི་ལྟ་བུའི་འབྲེལ་ལམ་ཡག་པོ་ཞིག་སྐྱོང་བ་ལ་ཨ་མི་རི་ཀའི་ཁེ་ཕན་སྲུང་སྐྱོབ་བྱ་དགོས་པ་དང་། ལྷག་པར་དུ་རྒྱ་ནག་གིས་འཛམ་གླིང་ཚོང་དོན་སྒྲིག་སྲོལ་གྱི་ནང་ཁས་ལེན་བྱས་ཡོད་པ་རྣམས་དོན་འཁྱོལ་ལྡན་པ་བྱ་རྒྱུ་དེ་ཆ་རྐྱེན་ཡིན་པ་གི་སྐོར། དོན་ཚན་གཉིས་པ་ནི། རྒྱ་ནག་གཞུང་འབྲེལ་གྱི་མི་དང་བཟོ་ཚོང་ཁང་ཁག་ཨ་རིའི་ཁྱབ་ཁོངས་ཀྱི་བཟོ་ལས་ཁང་དང་ཤེས་རིག་ལྟེ་གནས་སོགས་སུ་ཆ་ཤས་བཞེས་རྒྱུ་ལ་ཚད་བཀག་དང་དོ་དམ་བྱ་རྒྱུ། དོན་ཚན་གསུམ་པ། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱ་ནག་དང་ལག་འབྲེལ་གྱི་ཐོག་ནས་ནད་ཡམས་སྐོར་ནས་དུས་མཐུན་དོན་ལྡན་ངང་ཕྱིར་བསྒྲགས་མ་བྱས་པར་གསང་འགེབས་བྱས་པ་དང་། ཨ་རིའི་ངོས་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་བསྐྱར་དུ་གདམ་ག་སྤྲད་ཀྱང་དེར་ངོས་ལེན་བྱས་མེད་པས། ཨ་མེ་རི་ཀས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་དང་འབྲེལ་བ་བཅད་དེ། ལོ་རེའི་མ་དངུལ་ཕྱིར་བསྡུ་གྱིས་འཕྲོད་བསྟེན་ལས་དོན་གཞན་ཕྱོགས་སུ་སྤྲོད་རྒྱུའི་སྐོར། དོན་ཚན་བཞི་བ། རྒྱ་ནག་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་ཇུས་དེ་ཧོང་ཀོང་ལ་འཛིན་རྒྱུའི་ཁས་ལེན་བྱས་པ་གི་འོག་ནས། ཨ་མེ་རི་ཀས་ཧོང་ཀོང་ལ་ཚོང་འབྲེལ་གྱི་ཐོག་ནས་དམིགས་བསལ་ཁེ་དབང་ལྡན་པའི་གྲོས་ཆོད་བཞག་ཡོད་ཀྱང་། རྒྱ་ནག་གིས་ཧོང་ཀོང་མི་མང་གི་རང་དབང་དང་དམངས་གཙོ་ཕྱིར་བསྡུ་བྱས་པ་ལྟར། ཨ་མེ་རི་ཀས་ཀྱང་ཚོང་འབྲེལ་དམིགས་བསལ་ཁེ་དབང་ཕྱིར་བསྡུ་བྱ་རྒྱུ་བཅས་དོན་ཚན་བཞི་གླེང་སློང་བྱུང་ཡོད། རྒྱལ་སྤྱིའི་མཁའ་དབྱིངས་འབབ་ཚིགས་ཀྱི་འཕུར་སྐྱོད་པ་ཚོས་ཨ་མེ་རི་ཀའི་མཁའ་དབྱིངས་འཕུར་སྐྱོད་པ་གཉིས་ལ་དགའ་བསུ་སྣེ་ལེན་བྱས་འདུག་གཟའ་སྤེན་པའི་ཉིན་ལ་ཨ་རིའི་ཧྥ་ལོ་རི་ཌར་ཡོད་པའི་ཁེ་ནེ་ཌིའི་མཁའ་དབྱིངས་ལྟེ་གནས་ཁང་ནས་ཨ་རིའི་མཁའ་དབྱིངས་འཕུར་སྐྱོད་པ་གཉིས། འཕུར་གྲུ་སི་པེ་སི་ཨེག་སི་ཞེས་པ་དེའི་ནང་དུ་རྒྱལ་སྤྱིའི་མཁའ་དབྱིངས་འབབ་ཚིགས་ཕྱོགས་སུ་ཨ་རིའི་མི་ཚོས་དགའ་བསུ་དང་སྤོབས་པ་ཆེན་པོས་ཕེབས་སྐྱེལ་བྱས་ཡོད་པ་རེད། ཁོང་གཉིས་རྒྱལ་སྤྱིའི་མཁའ་དབྱིངས་འབབ་ཚིགས་སུ་བདེ་བར་འབྱོར་ཏེ། རྒྱལ་སྤྱིའི་མཁའ་དབྱིངས་འབབ་ཚིགས་ཀྱི་འཕུར་སྐྱོད་པ་གཞན་ཚོས་དགའ་བསུའི་སྣེ་ལེན་བྱས་འདུག་འདི་ནི་ཨ་མེ་རི་ཀས་ལོ་དགུའི་རྗེས་སུ་བསྐྱར་དུ་མཁའ་དབྱིངས་སུ་འཕུར་གྲུ་བཏང་བའི་ལོ་རྒྱུས་རང་བཞིན་ལྡན་པ་གི་ཉིན་མོ་ཞིག་ཡིན་པ་བཤད་ཀྱི་འདུག་དེ་སྔོན་བོད་ནང་དུ་བོད་མི་ཚོའི་མིང་དེ་རྒྱ་ཡིག་ལ་བསྒྱུར་བའི་དུས་ཤིག་ཤར་བ་དང་། ད་ལྟའི་ཆར་རྒྱ་ནག་གཞུང་གིས་བོད་ཀྱི་གྲོང་སྡེ་ཁག་སྡེབ་སྒྲིག་དང་མིང་གསར་བ་འདོགས་བཞིན་པ་རེད། རྔ་བ་བོད་རིགས་རང་སྐྱོང་ཁུལ་ཞེས་པ་དེའི་འོག་གི་འཛམ་ཐང་རྫོང་དང་མཛོད་དགེ་རྫོང་སོགས་སུ་གསར་སྒྲིག་གྲོང་སྡེ་དང་ལེགས་སྒྲིག་བསྒྱུར་བཅོས་ཞེས་པ་གི་སྲིད་ཇུས་ཤིག་སྤེལ་ཏེ། སྡེ་བ་དང་ཡུལ་ཚོ་བསྡུ་སྒྲིག་གིས་མིང་གསར་བ་བཏགས་པ་དང་སྒོ་བྱང་གསར་བ་འགེལ་བཞིན་པ་རེད་འདུག་དེ་ནི་འཕེལ་རྒྱས་ཀྱི་དགོས་མཁོ་དང་ཆབ་སྲིད་ཀྱི་ལས་འགན་ཡིན་ཚུལ་བསྒྲགས་འདུག་བོད་མི་ཞིག་གིས་ཞི་བའི་གོམ་བགྲོད་ཀྱི་ཐོག་ནས་བོད་དོན་ལས་འགུལ་སྤེལ་བཞིན་འདུག་སུད་སིར་གནས་སྡོད་བོད་མི་ཚེ་རིང་དབང་འདུས་ལགས་ཀྱིས་ཞི་བའི་གོམ་བགྲོད་ཀྱི་ཐོག་ནས་ནད་ཡམས་ཀྱི་ལན་ཁག་རྒྱ་ནག་ལ་ཡོད་པ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ངོས་འཛིན་གནང་དགོས་པ་དང་། བོད་ལ་རྒྱ་ནག་གིས་བཙན་གནོན་བྱེད་བཞིན་པར་རྒྱལ་སྤྱིའི་མི་མང་གིས་རྒྱབ་སྐྱོར་བྱ་དགོས་པ་གི་དགོས་འདུན་འོག་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཉི་མ་ཁ་ཤས་ཀྱི་སྔོན་ལ་སྤེལ་ཡོད་པ་དང་། ས་གནས་སོ་སོའི་བོད་མི་ཚོ་ཡང་ཁོའི་ལས་འགུལ་གྱི་ཁྲོད་དུ་མཉམ་ཞུགས་བྱེད་བཞིན་པ་རེད་འདུག་ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།